དེའི་ཚེ་ལ་བན་དེ་ཁོ་ཅུང་ཟད་བཤད་ན་ཕན་ཐོགས་ས་རེད་དྲན་གྱི་འདུག་ཕྱི་རྡོ་བར་རྡོ་བ་དེ་ཁོ་དེ་ད་གཞན་དག་དེ་ཚོ་ད་མཛད་ནོ་རེད། ང་ཚོ་བཤད་མི་དགོས་པ་ཅིག་རོ། ཡིན་ན་ད་མཛད་དང་མི་འདྲ་བ་ཅིག་ཤེས་ཀྱི་རྡོ་རྗེ་ཕྲེང་བ་ནང་ཡོད་རེད། ཨ་ནི་མ་ཡི་མངལ་ལ་ཉིང་མཚམས་སྦྱོར་མ་སྦྱོར་ཁ་མ་དེ། ཉ་ཡི་རྣམ་པའི་ཚུལ་གྱིས་ནི། ཐོག་མར་མངལ་དུ་འཇུག་པ་ཡི་ཟེར་ནས་ཉ་གི་བཟོ་ལྟ་ན་བགྱིའོ་ཟེར། དེ་གསུམ་ཚན་རིག་དང་མཐུན་པོ་ཡོད་རེད་དེ། འོ་དེ་རེད། དེ་ནས་སྲད་བུའི་ཚུལ་གྱིས་ཟེར་ནས་སྐུད་པ་ཟུང་གི་ཚུལ་གྱིས་ནི་ཟེར་བ་ནི་ད་སྲད་བུ་ཟུང་ཟེར་ན་འདྲ། མ་ཡི་མངལ་དུ་དང་པོ་ཕར་འགྲོ་དུས་ག་ཉ་ཡི་རྣམ་པ་ཡོད་པ་ཅིག་ཕ་གིའི་མངལ་དུ་ཆགས་ཡོང་དུས་ག་ལ་སྐུད་པ་ཟུང་གི་ཚུལ་གྱིས་ནི་ཟེར་ནས། སྐུད་པ་གཉིས་དེ་ནས་ཕར་བསྒྲིགས་ཡོད་པ་འདྲ་བོ་ཅིག་དེ་ནས་ཡོད་རེད་ཟེར། དེ་ཚོ་ཚན་རིག་དང་མཐུན་པོ་ཡོད་རེད། དེ་ཚོ་དེ་ག་ལ་ཤེས་ཀྱི་རྡོ་རྗེ་ཕྲེང་བ་འདྲ་བོ་ཞིག་ད་བོད་ལ་བཤད་རྒྱུ་སྤུས་དག་པོ་མ་མཇལ་བ་ཡིན་གསུངས་ལ། རྗེ་རིན་པོ་ཆེ་གིས་སྔར་གྱི་མཁས་པ་སོགས་གསུང་རྒྱུ་དེ་དེ་ག་རང་རེད་གསུངས་པ་རེད། ཤེས་ཀྱི་རྡོ་རྗེ་ཕྲེང་བའི་ཟིན་བྲིས་ཡོད་དེ་རྗེ་རིན་པོ་ཆེ་གི། དེ་ཚོ་དེ་ག་ལ་ཡང་མཛད་ཀྱིན་པོ་ལ་ད་ང་ཚོ་ངན་པ་ན་བཤད་འགྲོ་བསྡད་ན། ཡང་དེ་གཅིག་ལྷག་ཡོང་འདུག་དེ་གཅིག་རེད། དེ་ནས་དེ་བཟོ་ལྟ་ཅིག་དང་པོ་ཕར་འགྲོ་དུས་ག་ལ་ཉ་ཡི་རྣམ་པའི་ཚུལ་གྱིས་འཇུག་པ་དང་། མངལ་དུ་ཆགས་པའི་གནས་སྐབས་སུ་ལ་སྐུད་པ་ཟུང་གི་ཚུལ་གྱིས་རྣམ་པ་གནས་པ། དེ་རེད། དེ་ནས་བར་དོའི་ཚེ་ཚད། བར་དོ་ཚེ་ཚད་དེ་ལ་བོད་སྔ་རབས་པའི་བ། དེ་ནས་ཚེ་ཕྱི་མ་ལ་ལྷར་ནི་བཤད་ནས་ལྷ་ཡི་བྱ་བ་ཞིག་ཅིག་བྱེད་དགོས་རེད་ཟེར། ད་ཚེ་རིང་པོ་ཞེ་པོ་རེད་འགྲོ་ར་དམྱལ་བ་ཡིན་ན། འོ་དེ་ཚོ་བར་དོ་བ་ཡུན་རིང་པོ་ཞེ་པོ་ཆགས་བསྡད་ར། ད་དེ་ལ་ཀརྨ་པ་གི་དགོངས་གཅིག་གི་འགྲེལ་བ་ཡིན་ན་དེ་ནི་ཅི་ནོ་ལོ་ལ་ཀརྨ་པ་བརྒྱད་པ་གི། ཨ་ནི་ལུང་ཁ་ཤས་ཤིག་སྔོན་མ་བཀའ་འགྱུར་གྱི་ལུང་ཁ་ཤས་ཤིག་འགྲོ་ཡོད་རེད། རྒྱལ་པོ་གི་དེ་ཡིན་ན་རྒྱལ་པོ་ཁ་ཤས་ཅིག་ཅིག་འཁོར་དུ་བཅས་པ་དེ་ལོ་3་ཡིན་ན་ཅིག་བར་དོ་ལ་བསྡད་པའི་གི་དེ་ནི་ན་ཅིག་ཡོད་རེད་དེ། དེ་ཚོ་བཀའ་འགྱུར་ནང་ཡོད་མ་རེད་བ། འོ་དེ་རེད། དེ་ནས་བདུན་ཕྲག་གཅིག་ཕྱེད་ཀ་དེ་ཕྱེད་ཀ་དེ་ཚེ་ཕྱི་མའི་བཟོ་ལྟ་དང་ཕྱེད་ཀ་སྔ་མ་ཟེར་ནས། དེ་ནས་རྒྱ་གཞུང་གཅིག་ནང་ལ་ཡོད། འཇམ་དཔལ་མཚན་བརྒྱད་ཀྱི་འགྲེལ་པ་གཅིག་ནང་ཡོད་རེད། བོད་སྐྱིད་པོ་བཟོ་ཆོག་ཅིག་རེད་མི་འདུག་དེ་ནས་རེད། དེ་ནས་འདི་སྐོར་དེ་སྔ་མ་ངས་2012་ཡིན་ན་ཅིག་བཤད་དང་ཆོ་ག་ཤོག་ལས་གླིང་ལ། དེ་བྲེ་ལག་ཡ་ཞིག་དེ་ཡོང་རྒྱུ་ཕར་རྒྱས་བསྡུས་ཤིག་བཟོ་ཆོག་ན་དྲན་སོང་། དེ་ནས་ད་ཡོད་ཤོག་ཤོག་དེ། ག་རེ་ཡོད་རེད་ཟེར་ན། བར་དོ་བའི་ཚེ་ཚད་དེ་ཞག་བཞི་ཅིག་བྱེད་གི་དེ་ད་བརྩེ་བ་མེད་པ་ཅིག་ཤུགས་ཆེ་ནས་དེ་རིང་ཐག་དེ། བརྩེ་བ་མེད་ཟེར་ན་ད་དེ་ཡུལ་གྲངས་འདྲ་བོ་རེད་བ། ཡིན་ན་དེ་ངེད་ལ་སྐྱེ་བ་ལེན་སྲིད་གི་རེད། སྐྱེ་སྲིད་འཚོ་བའི་ངང་ཚུལ་ཅན་ཡིན་ཙང་སྐྱེ་བ་ལེན་སྲིད་གི་རེད། དེ་ཁོ་ཡུལ་གྲངས་འདྲ་བོ་རེད། ད་ཡིན་ན་ཡང་བར་དོ་བའི་ཞག་བཞི་ཅིག་བྱེད་གི་དེ། ལྷ་ཡི་དབང་དུ་བྱས་པ་མི་ཡི་དབང་དུ་བྱས་པ་ད་སྐྱེ་བ་ཕྱི་མ་ག་རེ་ག་རེ་བྱས་ན་དེའི་དབང་དུ་བྱས་པ་དེ་གསལ་བོ་ཅིག་ནང་རྒྱུ་ཡོད་གྲགས་མི་འདུག་བ། དཔེ་ཆ་མང་པོ་ཅིག་ནང་ལ། ཡིན་ན་རྒྱ་གཞུང་ནང་གྲུབ་རྟགས་ལྷུན་གྱིས་གྲུབ་པ་གི་གཙུག་ཏོར་དྲི་མེད་ཀྱི་འགྲེལ་པ་ནང་ལོགས་དེ་ལ། སྒྲིབ་པ་རྣམ་སེལ་གྱི་རྒྱུ་དྲངས་ནས་མི་ཡི་ཞག་ཏུ་བར་དོའི་ཚེ་ཟེར་ནས་མི་ཡི་དབང་དུ་གཏོགས་པ་རེད་ཟེར། དེ་ད་ལྟ་བར་དོ་བའི་ཚེ་ཚད་དེ་ཚོ་ཚང་མ་མི་ཡི་ནི་ཐ་སྙད་དབང་དུ་བྱས་ནས་བཤད་པ་རེད་ཟེར་ནས་གསལ་བོ་གསལ་ཆོག་ཡོད་དེ་རེད། དེ་ཁོ་ངས་བར་དོའི་སྐོར་ལ་རྒྱས་ཐག་ཆོད་ཅིག་བྲིས་ཡོད་རེད། ཨོ་དེ་ནས་རེད་བསྡད་འདུག་དེ་ནས་ད་ཁ་ཚོ་དགེ་ངང་དུ་དེ་གི་ཁྲི་བྱང་རིན་པོ་ཆེ་དེ་གསུངས་ཏེ་རྒྱལ་བ་རིན་པོ་ཆེ་འགྲོ་བསྡད་ཀྱི་དེ་ཅིག་གསུངས་ཏེ་སྔོན་མ་དགེ་སྙན་གྲགས་ཟེར་ཕལ་ཅིག་འདུག་དེའུ་དེ་ཞིབ་པ་ཡིན་ཟེར་བསྡད་འདུག་དེ་དེ་ཚོ་དེ་ད་ལྟ་མི་ཤི་འགྲོ་མཁན་དེ་མ་ཡིན་པ་དེ་གསལ་བོ་རེད། དེ་ཤི་ནས་ཡུན་རིང་པོ་རེད་ཟེར་བ་གཅིག་ནི་དེ་རེད། གཉིས་ནི། ཚེ་འཕོ་བ་ཇི་ལྟར་བྱེད་པ་འགྱུར་བ་ཞེས་པའི་མདོ་ཡིན་ན། ཚེ་འཕོ་བ་ཇི་ལྟར་འགྱུར་བ་ཞེས་པའི་མདོ་ཡིན་ན། དེའི་ནང་ལོགས་དེ་ལ། སངས་རྒྱས་བཅོམ་ལྡན་འདས་ཡབ་སྲས་མཇལ་བ་རེད། ད་ཕ་ཡུལ་ཕེབས་ནས་སངས་རྒྱས་ནས་ཕ་ཡུལ་ཕེབས་དུས་སྐབས་ལ། ཨ་ནི་རྒྱལ་པོ་ཆེན་པོ་ཟས་གཙང་སྲས་ཀྱིས་དྲི་བ་བརྒྱད་ཅེས་དྲིས་པ། དྲི་བ་བརྒྱད་དེ་སྔོན་གྱི་སྲོལ་རྒྱུན་བྲམ་ཟེ་ཆོས་ལུགས་ཀྱི་སྲོལ་རྒྱུན་རྐྱང་རྐྱང་རེད། ད་ལྟ་ང་ཚོ་སི་ཏྲ་ན་དེ་ཚོ་རེད། དེ་ཚོ་ཚང་མ་དེ་དྲི་བ་བརྒྱད་དྲིས་དུས་སྐབས་ལ་བདུན་པ་བརྒྱད་པ་གཉིས་དེ་ད་ལྟ་འདི་འབྲེལ་བ་ཡོད་རེད། ད་དེ་ལ་ཨ་ནི་མི་ཤི་ཚར་དུས་སྐབས་ལ་ཁོ་རང་གི་བཟོ་ལྟ་བཟོ་སླེབས་པ་དང་། ཡང་མིན་ན་དུར་ཁྲོད་འགྲོ་སྐད་ཆ་བཤད་དུས་སྐབས་ལ་རོ་སྒོ་ས་དེ་ཚོ་ནས་ནས་སྐད་ཆ་བཤད་ཡོང་དུས་སྐད་དེ་ག་ནང་བཞིན་ཡང་ཁ་ཤས་ལ་ཞུགས་ཡོང་གི་འདུག་ཟེར། ཡང་ཁ་ཤས་བཟོ་ལྟ་དངོས་གནས་བཟོ་སླེབས་ཡོང་གི་འདུག་ཟེར། རིགས་གསུམ། དེ་ག་རེ་རེད་ཟེར་དུས་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལན་རྒྱག་དེ་དེ་མ་རེད། ཤི་ཚར་བ་དེ་དེ་ནི་མ་རེད། མ་ཡིན་པའི་རྒྱུ་མཚན་ན་དེ་ཁོ་ཤི་ཁ་ལ་ཁ་དེ་ལ་དེ་ནས་ཁོ་གི་ལྷན་ཅིག་སྐྱེས་པའི་ལྷ་འདྲེ་ཟེར་བ་ང་ཚོ་དེ་ངོ་རྒྱུ་ལྷན་ཅིག་སྐྱེས་པའི་འདྲེ་འདྲ་ཞིག་ས་རེད། ད་དེ་འཆི་འཕོ་བ་ཐམས་ཅད་ཀྱི་སེམས་ལ་ཆགས་པ་བྱེད་པའི་རིགས་དྲི་ཟ་གསུམ་ཡོད་རེད། དྲི་ཟ་བི་ཙ་ན་ཟེར་བ་དང་། དྲི་ཟ་སྨྲ་འདོད་ཀྱི་རིགས་དང་། འབྱུང་པོ་བ་ར་ཧི་ནི་ཏ་ཟེར་ནས་ཀུན་ཏུ་རྟོག་ལྡན་ཟེར། ཨོ་དེ་ཚོ་དེ་ནས་མི་མ་ཡིན་དེ་དག་གིས་ཤི་བ་དེའི་སྔོན་ཇི་ལྟ་བ་བཞིན་དུ་བརྟག་བྱས་པ་དང་། ར་དྲི་ཟ་བི་ཙ་ན་ཟེར་མཁན་དེ་གིས། དེ་ནས་ཡང་མི་གཞན་དག་ལ་བཅོལ་བ་ནད་གཞི་མ་འདས་ཟེར་མཁན་དེ། འབྱུང་པོ་བ་ར་ཧི་ནི་ཏ་ཟེར་མཁན་དེ་ཕལ་ཆེར་དེ་ནས་རྟགས་དངོས་གནས་བཟོ་ནས་སླེབས་ཡོང་མཁན་དེ། ཁོ་རང་ནང་བཞིན་གྱི་བཟོ་ལྟ་མི་ལ་ཞུགས་པ་མ་ཡིན་པ་ཅིག་འོ་དེ་སླེབས་ཀྱི་རེད། དེ་འཇིག་རྟེན་པ་དང་སླུ་བ་བྱེད་ཀྱི་རེད། འོ་དེ་ནས་སྨྲ་བ་བྱེད་ཀྱི་རེད། གཟུགས་སྟེར་བ་བྱེད་ཀྱི་རེད་ཟེར་ནས། ལས་དེ་ནས་རྒྱག་ཆོག་རེད། ད་དེ་ངས་སྔོན་མ་ལ་ང་ཁེ་ན་ཌ་ལ་བསྡད་དེ་དེ་རྒན་ངག་ཐོག་དེ་གི་རྩོམ་པ་མང་པོ་གནང་བསྡད་རེད། འོ་དེ་དེ་ངས་བྲིས་ཆོག་ཅིག་དེ་བྲིས་ཆོག་ཅིག་དེ་ནང་དེ་ངས་དེ་ལ་དེ་ཁ་ཐུག་དེ་ལ་བོད་ཀྱི་བླ་མ་མང་པོས་གི་གསུང་སྲོལ་གྱི་ཆོ་ག་མཛད་ཆོག་བཀའ་གཏེར་གང་ལས་ཀྱང་དུས་ཁུངས་མ་མཐོང་ཟེར། ཤི་བོ་དེ་ལ་ཁ་ཐུག་མ་ཕེབས་ཡོད། དེ་ནས་དྲི་ཟ་གཞན་ལ་ཅུང་ཟད་ཕེབས་པ་རེད། ཕེབས་ས་ལ་ཁོ་དྲི་ཟ་འགྲོ་དེ་དེ་ག་ལ་ཡིན་ན་ཡང་། དེ་ནས་ཅུང་ཟད་ཕེབས་མྱོང་པ་དེ་རི་ལག་གི་ཐོག་སོང་ཟེར་དེ་རེད། ཡིན་ན་ཡང་དེ་ནས་རྩོམ་པ་དང་དར་གྱི་ལ་སོགས་པ་དེ་ཚོ་ཚད་ལས་བརྒལ་བ་དེ་མི་ཚད་གཏོང་བ་དེ་ནི་ད་ནང་ཆོས་དང་འགལ་བ་རེད། དད་མེད་ལུས་སོགས་དེ་ནས་ཁ་སང་དད་མེད་ཅིག་ལ་བསྙེན་པ་བྱས་པ་ཅིག་རེད་དེ་འདུག་ཟེར་ནས་དེ་ལ་ལྟ། དེ་ནས་སོ་སོ་དེ་ལྟོ་དྲགས་ན་དགོས་བྱ་ག་རེ་རེད་ཟེར་ན། འབྱུང་པོ་དང་དྲི་ཟ་དང་གནོད་སྦྱིན་ཚོ་མི་མ་ཡིན་པ་ད་ད་གིན་དེ་རིགས་གསུམ་དེ་དེ་མང་པོ་དེ་ཕྱོགས་ལ་ཁག་ཞིག་འདུག་དེ་དེ་ནས་ཁོ་གནོད་བྱེད་ཀྱི་རིགས་ཡིན་ཙང་དེ་ནས་ང་ཚོ་གི་རྒྱ་གར་ཁ་ཤས་ནང་མི་དེ་ནས་ཤར་ཕྱོགས་ལས་དང་པོ་གཅིག་ཉམ་ཆུང་བཟོ། གང་ཟག་ཅིག་ལ་རྒྱ་གར་གྱི་ཁྲིམས་ཁང་བཟོ། དེ་མ་ཟད་ཁྲིམས་ཁང་མ་ཟད་དེ་ནས་རྒྱལ་ཁབ་རྒྱལ་ཁབ་བར་ལ་དེ་ནས་སོང་ཉེ་བའི་ལས་ཀ་ལས་ནས། འོ་དེ་ནས་ལག་པ་བཀབ་པའི་གི་ལས་ཀ་ལ་དེ་ནས་མི་འགྲོ་བ་བྱས། དེ་ནས་སྐད་ཆ་བཤད་རྒྱུ་དང་བསྐུར་ནས་དེ་ཚོ་གི་ལས་ཀ་དུས་ཅོག་མང་པོ་ལས་ནས་རྒྱལ་ཁབ་དེ་ཕུ་དཀྲུག་བཟོ་ཡོད་ར། འོ་དེ་ནང་བཞིན་རེད། དེར་གོ་སོ་སོ་མང་དྲགས་ན། ད་ང་ཚོ་ཅིག་ལྟོ་གོས་ཞུ་ན་བྱེད་དགོས་ཚུན་ཆད་དེ་ལ་ཏོག་ཙམ་གཏོང་ན་དེ་ག་ར་བ་མ་གཏོགས་དེ་ཁུངས་ཅིག་མི་འདུག་བ། ཁུངས་སྣེ་ཅིག་ཡོད་མ་རེད། རིན་གྲངས་གཏོང་རྒྱུ་ང་ཚོ་བོད་ཀྱི་བླ་མ་མང་པོ་ཞིག་གི་ཆུ་ཐོག་གི་རིགས་དེ་ཕར་གཏོང་བྱུང་འདུག་དེ་ཡང་ཆུ་ཐོག་གི་རིགས་ལ་རིགས་མི་འདྲ་བ་ཉུང་པོ་འཇིང་སྐད་ལ་གཏོགས་པ་དང་ཡོད་ཅེས་རིགས་མི་འདྲ་བ་གཉིས་ན་བྱས་ས་ཡོད། དེ་ཚོ་ཁ་ཤས་ནི་ཆུ་ཁོ་ན་གི་མ་གཏོགས་དེ་གཞན་དེ་བཟོ་གི་མི་འདུག་བ། ཁ་ཤས་རྩམ་པ་བཙོ་མ་དང་བཟོ་ལྟ་གཞན་དག་མེད་པ། དེ་ཚོ་བཀའ་བསྟན་ནང་ཡོད་དེ་རེད་བ། དེ་རེད་མ་གཏོགས་སུར་ཚོས་གཏོགས་དེ་བཞིན་དེ་ལ་ཁུངས་ཆེ་ནས་ཡོད་མ་རེད། ད་དེ་རེད། དེ་ནས་ཀྱི་བཟོ་དེ་ག་ལ་ད་འདི་ཚོ་དེ། དཔེ་མི་སྲིད་པ་གནོད་སྦྱིན་འབྱུང་པོ་འདི་ཚོ་དྲི་ཟ་དེ་ཚོ་དེ་ཧ་ཅང་ཞེད་སྣང་ཚ་བོ་ཞིག་རེད་ཟེར། ད་ངས་སྐད་ཆ་བཤད་ཞོར་དེ་ལ་ད་ལྟ་ནང་མི་ཁོ་ལ་འདྲེ་ཞུས་ཏེ་ང་བུ་མོ་དེ་དང་དེ་ཡི་རག་ཡ་ཚོ་གཅིག་གི་འདྲེ་ཡི་རག་མ་ཚོ་གི་གཉིས་གཉིས་པ་དེ་ནས་འདྲེ་ཡི་རག་ཟེར་ནས། ཕུ་དཀྲུག་མདའ་དཀྲུག་བཟོ་ནས། འོ་དེ་ནས་བཤད་དེ་ཚོ་ཚང་མ་དེ་རྨོངས་དད་ཁོ་ན་དེ་དེ་ནས་ནང་བསྟན་དུ་རྩ་བ་ཉིད་ནས་མ་མཐུན་པའི་ལས་ཀ་ཅིག་རེད་འདུག་སྤྱི་ཚོགས་ལ་ཕུ་དཀྲུག་མི་འདྲེ་ཡོད་མ་རེད། ར་འདྲེ་དེ་ག་རེ་བཞག་གི་རེད། ཡང་མིན་ན་ལྷ་མ་ཡིན་ཁུལ་དུ་བཞག་རེད། ཡང་མིན་ན་དུད་འགྲོ་ཁུལ་དུ་བཞག་རེད། རེད་བ། ང་ཚོ་དཔེ་ཆ་ནང་ཡོད། ད་དེ་བཞག་ན། ལྷ་མ་ཡིན་དེ་ལྷ་ཁུལ་དུ་བཞག་ལྷ་སྐྱེ་བ་ཕལ་ཆེར་གྱི་ལས་ཀྱི་ཁྲིམས་འདྲེ་རེད། དུད་འགྲོ་དེ་ངན་འགྲོ་སྐྱེ་བ་ཕལ་ཆེར་གྱི་ལས་དེ་རེད། རེད་བ། མི་སྐྱེ་བ་ཕལ་ཆེར་གྱི་ལས་དེ་མི་དེ་ཚོ་མ་གཏོགས་མི་ཚོ་གཅིག་ལ་བུ་མོ་གཅིག་སྐྱེས་ནས་དེ་མི་ཡིན་ཤོག་ཤོག་ཕ་མ་གཉིས་ཀ་གཅིག་པ་གཅིག་ལྕོགས་འདྲ་བོ་ཡེ་བསྡད་པ་དེ་ནས་རེད་བ། དེ་མ་རེད་བ། འོ་དེ་ཚོ་རྟེན་འབྲེལ་མ་རེད་བ། ཡང་ན་མི་ལ་འདྲེ་བཤད་ཀྱི་ཡོད་རེད་ཟེར། བུད་མེད་དེ་ནས་ལ་རྒྱལ་པོའི་ཁབ་ལ་སོགས་པ་དེ་ཚོ་ལ་དེ་ནས་འགལ་ཟླ་ར་ལ་ཚོང་པ་འགྲོ་ཚར་དུས་ཀ་ཁྱོ་ག་དེ་ནས་བུད་མེད་ཉོན་མོངས་པའི་བཟོ་དཔལ་འབྱོར་ནང་ཡས་དེ་ནས་ཉོན་མོངས་པའི་བཟོ་དུས་ཀ་ལ་དེ་ནས་ཁྱོ་ག་གི་བཟོ་ལྟ་བལྟས་ནས་མི་མ་ཡིན་དེ་ཚོ་ཡོང་ནས་མི་ཚོང་པ་བྱས་ནས་འདྲེ་དཀྲུག་བཤད་ཡོད་ར་གོ། དེ་ཚོ་ནི་དེ་ག་རོ་ཕར་ལྟ་ན་ཡོད་ཧ་གོ་དེ་ནས། ཨོ་དེ་ནས་བཟོ་དུས་ཀ་ལ་ད། ཅིག་ཞུས་ཟེར་ཚང་མ་དེ་དེ་ཞུ་རྒྱུ་དེ་འདི་ཡིན་ཟེར་ནས་གནས་བཤད་གི་ཁོ་ཕུ་དཀྲུག་མདའ་དཀྲུག་བཟོ་གི་རེད་བ། ཨོ་ཞུ་རྒྱུ་དེ་ཡིན་ཟེར་དེ་བ་དེ་བོད་བླ་མའི་ཆོས་ལུགས་ནང་ལ་དེ་ཡོད་གྲགས་འདྲ་བ་རེད་བ། དེ་ནས་ད་སུ་རུ་གཏོང་ནས་དེ་ག་རོ་དེ་དེ་མི་ཤི་ཚར་བ་དེ་ཡིད་པ་གཞི་བཞག་བཟོ་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་དེ་ནས་གསུངས་ནས་ཡོད་རེད། དེ་དེ་ཚོ་དེ་བདེན་པ་མ་རེད་ཟེར་ནས་ཐག་ཆད་གི་རེད་ཟེར་ནས་བཤད་ཆོག་ག་ཡིན་གོ། དེ་ནས་དགོངས་པ་ནི་མ་ཚོར་བ། ད་གཙོ་བོ་ང་ཚོ་བོད་བླ་མའི་ཆོས་ལུགས་ཟེར་ཏེ་བླ་མའི་གང་བཤད་བཤད་དེ་མགོ་འགྲོ་གི་མི་འདུག་བ། དེ་ནས་ཉམས་ཞིབ་བཟོ་བཤད་ཡོད་དེ་ག་ལ་ཨ་ནི་གསུང་རབ་ནང་ག་རེ་དང་མཐུན་པ་དེ་རེད། དེ་ཕར་བཤད་ཀྱི་རེད། ངས་ནི་སུ་བྱ་ཡི་མི་ཅི་མི་ཤེས་ཏེ་གསུང་རབ་དང་མི་མཐུན་པའི་གི་དེ་ལ་དེ་ནས་ང་ཚོ་དེ་གནས་བརྟན་སྡེ་པ་ཟེར་ཐེ་ར་ཝ་དང་ཨོ་དེ་ནས་མ་ཧཱ་ཡ་ན་དེ་ཚོ་གི་བོད་བླ་མའི་ཆོས་ལུགས་ལབ་པའི་རྒྱུ་མཚན་དེ་གནད་འགག་གཙོ་བོ་འདི་ཚོ་གོ་ནས་ཡོང་བསྡད་རེད་བ། ཨོ་དེ་ནས་ཅི་རེད་ལགས་སོ་དགོངས་པ་མ་ཚོམ། དེ་ནས་དེའི་གསལ་བཤད་ཀྱི་བཟོ་ན་ཕན་ཐོགས་ཡོད་ས་རེད། སོ་སོ་སྐབས་ཚོ་གོང་དུ་རྣམ་པ་གཉིས་ཀྱི་བགྲོ་གླེང་གནང་དེ་བཞིན་དུ་དེ་བཟོ་དུས་སྐབས་ལ་ཡོ་ད་ལྟ་དེ་སྟོང་ཆ་ན་དེ་ཚེ་ཕར་ཁོ་པའི་སྐད་ཆ་ཡོད་པ་མ་གཏོགས་མཁན་པོ་ཤོང་དོན་ལ་ཅི་མེད། ཨོ་དེ་ནས་ཡིན་ལགས་སོ།